ཨོ་བཀྲ་ཤིས་བདེ་ལེགས། ང་ཡི་བརྙན་ཐུང་གཟིགས་མཁན་ལ་ཐུགས་རྗེ་ཆེ་ཞུ་བ་དང་འབྲེལ། ད་དེ་རིང་ངས་མགོ་པར་བཟོ་སྟངས་ཀྱི་སྐོར་ལ་ཞུ་ཡིན། ད་ངས་འདི་དེ་སྤྱིར་བཏང་བརྙན་ཐུང་དེ་བཟོས་ཟིན་པ་རེད། དེའི་ཆ་རྐྱེན་ཅིག་གི་རྐྱེན་པས་མ་འགྲིག་ནས་དེ་ནས་ཡང་བསྐྱར་སི་ཀི་རིན་རི་ཀོཌ་ཅིག་བྱས་ནས་ཁྱེད་རྣམ་པ་ལ་འགྲེལ་བཤད་ཅིག་རྒྱག་དགོས་འདུག་དེ་སྔོན་འདས་པའི་བརྙན་ཐུང་དེ་སྐད་མེད་པ་ཞིག་འདུག་ཞེས་སྒང་ལ་བཟོས་བཞག་རེད། འདི་དེ། འདི་ནང་འདུག་སེ་འགྲོ། འདི་ལ་ཡོད་རེད། འདུག་སེ། ད་དང་པོ་ཁག་གཉིས་བཟོས། ད་དང་པོ་འདི་བྱས་ན། ཁ་ཆེ་ས་དེ་ཁ་ཆེ། འདི་རེད། འདི་སི་ཀི་རིན་རི་ཀོ་ཌར་དྲ་རྒྱ་ཁ་ཐུག་བྱས་བཞག་པ་འདི་འདྲ་རེད། འདི་ཕྱིན་ད་ནི་འདི་ད་ནི་དང་པོ་ག་ནང་འགྲོ་ན་ཕོ་ཊོ་ཤོབ་ནང་དུ་ཕྱིན་འགྲོ། ད་མགོ་པར་བཟོ་སྟངས་དེ་རེད། ད་འདི་སྔོན་གྱི་བཟོས་ཟིན་པ་རེད། འདི་ད་ཁ་རྒྱག་པ་རེད། འདུ་ཕྱིན་འགྲོ། ད་སོ་སོ་པར་དེ་ག་བ་བཞག་ཡོད་དེ་ལ་འགྲོ། ཨ་ནི། ངའི་པར་དེ་འདུ་ཕྱིན་ན་བཞག་བཞག་ཡོད་རེད། ཨོ་འདུ་ཕྱིན་འདི། འདུ་ཕྱིན་ན། ད་ཀྲོབ་བྱས་གཏུབ་དགོས་རེད་འདི་པར་དེ་ལ། དེ་བས་ཕྱིར་འདི་ལ་འོ་དེ་འདུ་ཕྱིན་འགྲོ་དེ་ལ་འགྲོ་སོ། ཨོ་འདི་དེ་སའི་ཛི་དེ་བཟོ་དགོས་རེད། ད་འདི་སའི་ཛི་དེ་ངས་ད་ལྟ་རྒྱ་གར་གྱི་ཨའི་ཌི་ཀར་གྱི་ཕོ་ཊོ་སའི་ཛི་ཞིག་བཞག་རེད་ར། 35་ཞེང་ཁ་35། ཨ་ནི་རིང་ཐུང་45་མི་ལི་མི་ཊར་སྒང་བཞག་རེད། ད་ཁ་ཤས་ཀྱིས་ཨིན་ཆི་ཁ་ཤས་ཀྱིས་སེན་ཊི་མི་ཊར་སྒང་ཡུས་བྱེད་དགོས་རེད། འདུ་ཕྱིན་ཏག་ཏག་བཟོ་བཞག་ད་ངས་ད་མི་ལི་མི་ཊར་སྒང་ཡུས་བྱས་བཞག་པ་རེད། འདི་ད་ངེས་པར་དུ་300་བཞག་བྱས་ར། རི་སོ་ལུ་ཤན་ལ་ཕྱིན་ཏེ་འོ་འདུ་བྱས། ད་ག་བ་བྱེད་དགོས་རེད་ལ། ད་འདི་མཐའ་དེ་ལ་ད་ནག་པོ་ཅིག་བཏང་བཞག་ར། མགོ་པར་འགྲོ་ཡིན་ན་ད་མཐའ་དེ་ལ་ཅིག་བཏང་གི་འདུག་ནག་པོ་ལ་ད་ངས་མང་ཆེ་འདི་ནང་ལོགས་པར་དེ་དཀར་པོ་ཡིན་འདུག་ག་ཤོག་ད་དེ་ནག་པོ་བཏང་དགོས་ར། འདུག་ཟིན་འདུག་ག་སོ་དེ་ནས། དང་པོ་བདམས་དགོས་ར། བདམས་འདུག་གོ་སུ་དེ་དུས་སུ་ངས་འདི་ལ་མནན་བཞག་ཁྱེད་རྣམ་པ་དང་སྟོན་ཞིག་མནན་བཞག་མ་གཏོགས། མཐེབ་གཞོང་སྒང་ནས་ཀོན་ཊོལ་ཨེ་མནན་ན་འགྲིག་ར། འདི་བདམས་འགྲོ་གི་རེད་ཨོ་ཊོ་མེ་ཊིག་དུས་སུ་ད་ལྟ་འདི་སྒང་འགྲོ་ས་མཐའ་ལ་ཤོག་ལ་ནག་པོ་བཟོས་ཡོད་དེ། འོ་འདུག་ཕྱིན་ནས་བཟོས་སོང་། འདི་ནག་པོ་བཟོ་ན་འགྲིག་སྔོན་པོ་ག་རེ་བཟོ་ན་འགྲིག་ཡིན་ན་འདི་དཀར་པོ་ཡོད་འདུག་མཐའ་ཤོག་ལ་ནག་པོ་ཡོད་ན་ཡག་རེད། འདུ་བྱེད། ད་ནང་ལོགས་ལ་འདི་ག་འདྲ་བྱེད་དགོས་ལབ་ན། ཀོན་ཊོལ། འོ་ད་ཤིབ་མནན་ར། ལག་པ་གཡས་པའི་མཛུབ་མོ་ཤིབ་མནན། གཡོན་མ་གི། ལག་པ་གཡོན་མ་གཡས་པ་གི་མཛུབ་མོ་གི་ཨ་ནི་འདུ་བྱེད་ཡར་མར་འཐེན་རེད། ད་འདི་ཏག་ཏག་འདི་ཆགས་སོང་། འཐེན་འགྲོ་འདུ་བྱེད། འདི་ཀོ་པི་བྱེད་ངས་འདི་སྟོན་མ་གཏོགས་དེ་མཐེབ་གཞོང་སྒང་ལ་མནན་ན་འགྲིག་རེད། ཀོན་ཊོལ་སི་མནན་ན་འགྲིག་ར། ད་དུང་སྐད་མེད་ཙང་ངས་ཡར་ལ་འདུ་བྱེད་སྟོན་བཞག་པ་རེད། འདུ་བྱེད་ཤོག་གུ་གསར་པ་ཅིག་ལེན། ཤོག་གུ་གསར་པ་དེ་ལ་ཨིན་ཆི་སྒང་བཞག་ཞེང་ཁ་དེ་ལ་ཨང་ཀི་6་མནན། རིང་ཐུང་དེ་ལ་ཨང་ཀི་4་མནན། འོ་འདི་300་རང་བཞག་རི་སོ་ལུ་ཤན་དེ་འདུ་བྱེད། ད་པར་དེ་འདི་གི་ཀོ་པི་བྱས་ཡོད་ར། ད་འདི་པེ་སི་ཊི་བྱེད་དགོས་ཞུ་བཞག་པ། འདི་ལ་ཡོད་རེད། པེ་སི་ཊི་བྱེད་ས་ཡོད་རེད། ད་འདི་མཐེབ་གཞོང་སྒང་ནས་ཀོན་ཊོལ་ཝི་མནན་ན་འགྲིག་རེད། འདུ་བྱེད། འདུ་བྱེད་བཞག་འདི་བཞག་ད་འདུ་བྱེད། ད་འདི་ནི་ཡང་བསྐྱར་ཀོ་པི་བྱེད་བྱེད་དུས་འདི་མཐེབ་གཞོང་སྒང་ནས་ALT ཨོལ་ཊར་ནེཊ་མནན། ཨ་ནི་ལག་པ་གཡས་པ་གི་མཛུབ་མོ་གི་ཕར་ཕར་འཐེན་འགྲོ་ཡ་རེད། ག་ཅན་འདི་མཐེབ་གཞོང་སྒང་ནས་ALT ཨོལ་ཊར་ནེཊ་མནན་ན་ག་ཅན་འདི་གཉིས་འདི་ལ་གཅིག་འདོན་གི་དང་ཐིག་འདི་གཉིས་ཁ་ཐུག་འདུག་མི་འདུག་འདི་གཉིས་རིང་ཐུང་དང་ཏག་ཏག་ཁ་ཐུག་དེ་ས་ཆ་གཅིག་ལ་དེ་འདུག་དེ་མི་འདུག་ཡ་བྱེད་དུས། ཐིག་ཏག་ཏག་སླེབས་ཡོད་རེད། ཨ་ནི་འདི་ALT ལ་མཐེབ་གཞོང་སྒང་འདི་མནན་ན་ཡང་ཏག་ཏག་ཁ་ཐུག་ཆགས་ཀྱི་ཡོད་རེད། ད་འདི་ག་འདྲ་རེད་ལབ་ན་འདི་འདུག་སེ་བདམས་ཡས་རེད། བདམས་ནས་ཨ་ནི་ཀོ་པི་ཁ་ཐུག་བྱས་བཞག་ཡས་རེད། པེན་ཏིས་ཀོ་འདུག་སྐོ། བརྙན་ཐུང་འགྲོ་ས་དེ་ན་ངས་རྒྱབ་ལོག་ཨ་ནི་འདི་གཅིག་འདུག་ད་འདི། འདི་ག་འདྲ་བྱས་ལབ་ན། ད་ཐིག་ཅིག་འཐེན་སོང་དེ། འདི་འདུག་སེ་སེ་ལེག་བྱས་འདི་བྱས་འདི། ཡང་འདི་ལ་ནི་མི་འགྲོ། ཨོ། སེ་ལེག་ཆགས་མེད། ཨོ་ཊོ་སེ་ལེག་ལ་འདི་ལ་ཐིག་ཅིག་ཀྲིག་ཅིག་བྱས་འདུག་འདི་ལ་ནི་འགྲིག་ར། འདུག་བྱས་ནས་ཀོ་པི་ཏག་ཏག་ག་རེ་མཐེབ་གཞོང་སྒང་ནས་ALT མནན། ཨ་ནི་ལག་པ་གཡས་ཀྱི་མཛུབ་མོ་གི་འདུག་སེ་འཐེན་རེད། ད་སེབ་བྱས། སེབ་བྱེད་དུས་སྐབས་སུ་སོ་སོ་ཕོལ་ཌར་ག་པར་སེབ་བྱེད་འདུག་བྱས། ད་འདི་ལ་ངེས་པར་དུ་ཇི་པེག་ནས་བཞག་དགོས་ར། ཇི་པེག་ཡང་ན་PNG་ག་རེ་བཞག་ན་འགྲིག་གི་རེད། འདུག་སེ་མིང་འདྲ་ཅིག་བྲིས། འདུག་སེ་བྱས། ཞེས། རྒྱབ་ལ་ཨང་དེ་ཞུ་སྐད་རྒྱབ་དེ་ཞུ། འོ་འདུག་སེ་བྱས་ཚར་བ་རེད། ཐུགས་རྗེ་གནང་། འདུག་སེ། ཐུགས་རྗེ་ཆེ།